འཛིན་གྲྭ་གཉིས་པའི་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་མུ་མཐུད་བྱས་སློབ་ཚན་གསུམ་པ་དེ་འདུག་མ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་སློབ་ཚན་གསུམ་པ་དེ་གི་ད་སློབ་ཚན་དེ་གི་མཚན་ལ་ཡ་སྒྲ་མཐུན་ཐ་སྙད་ཟེར་བྱས་ཞུ་དགོས་རེད་པ། དེ་འདོད་ནས་སྒྲ་མཐུན་ཐ་སྙད་དེ་གི་ཨ་ནི་ཕྱེད་ཀ་ཅིག་ཁ་སང་སྔོན་ལ་ང་ཚོ་ཕྱིན་ཚར་བ་རེད། ཨ་ནི་དེ་རིང་དེའི་ལྷག་འཕྲོ་དེ་ཨ་ནི་མ་རྣམ་པ་ཚོ་ལ་ཞུ་གི་ཡིན། དང་པོ་འདུག་སེ་བཞག་རོལ་ཆས་ལྔ་ནི་ར་ང་ལ། ཞོགས་པ་སྔ་པོ་ས་ང་དང་། གྲངས་ཀ་ལྔ་ནི་ལ་ང་ཡིན་ཟེར་བ། ད་རོལ་ཆ་ཟེར་དུས་ཙམ་པ་དེ་ལ་ཡ་རོལ་ཆས་ཟེར་གྱི་འདུག་དེ་རོལ་ཆ་ཟེར་དུས་ཙམ་པ་ལ་ཡ་ཨ་ནི་ང་ཚོ་པི་ཝང་དང་གླིང་བུ་དང་ཨ་ནི་དྲིལ་བུ་དང་ཨ་ནི་ཨོག་ལེན་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གཅིག་བུར་ཡ་དང་རྡུང་ཡ་གི་རིགས་ཅིག་ཡོད་རེད་པ། དེ་གའི་ཚང་མ་དེ་ལ་ཡ་རོལ་ཆ་ཟེར་གྱི་རེད། ཨ་ནི་ད་ག་ནང་བཞིན་ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་ཨ་ནི་རོལ་ཆ་ལ་ཡ་ཨིན་སི་ཊུ་མེན་ཊི་ཞུ་དགོས་རེད། དེ་འདྲའི་ཙམ་པ་ལ་ཡ་རོལ་ཆ་གི་ལྔ་ནི་སྐབས་དེ་ལ་ཡ་རོལ་ཆ་དེ་ག་རེ་ལབ་ན་ལྔ། ར་ང་བཏགས་རྔ་རེད་པ། རོལ་ཆས་ལྔ་ནི་ར་ང་ལ་ཟེར། ར་ང་ལབ་དུས་ཙམ་པ་ལ་ཡ་ར་ང་བཏགས་རྔ་རེད་ཟེར་དགོས་རེད། དེ་འདོད་ནི་ང་ཚོ་གི་ད་མ་ལྔ་གི་དག་ཆ་བྲིས་དུས་ཙམ་པ་ལ་ཡ་ར་ང་བཏགས་རྔ་བྲིས་དགོས་རེད། ཞོགས་པ་སྔ་པོ་ས་ང་དང་། ཞོགས་པ་སྔ་པོ་རེད་པ། ཞོགས་པ་སྔ་པོ་ལབ་ན་མཁྱེན་གྱི་རེད་པ། ཞོགས་པ་སྔ་པོ་ང་ཚོ་ཡར་ལངས་བྱས་ནས་ཡོན་ཆབ་ཕུལ་ཕྱག་འཚལ་དེ་འདྲ་བྱེད་ཀྱི་རེད་པ། སོང་ཙང་ཞོགས་པ་སྔ་པོ་གི་སྔ་ཅིག་ཡོད་རེད་པ། དེའི་དག་ཆ་ག་རེ་ཞུས་པ་ཡིན་ན་ས་ང་དང་། ས་ང་ཟེར་དུས་ཙམ་པ་ལ་ཡ་དེ་ལ་ཡ་མགོ་ཅན་ས། ས་ང་བཏགས་སྔ་བྱས་བྱས་དེའི་དག་ཆ་སྔ་རེད་ཟེར་བ། དེ་འདོད་ནི་ཞོགས་པ་སྔ་པོ་གི་སྔ་བྲིས་གནང་ཡ་ཡིན་ན་ཨ་ནི་ས་ང་བཏགས་སྔ་བྲིས་གནང་དགོས་རེད། གྲངས་ཀ་ལྔ་ནི་ལ་ང་ཡིན། གྲངས་ཀ་རེད་པ། གཅིག་གཉིས་གསུམ་བྱས་བྱས་ད་ང་ཚོ་གྲངས་ཀ་བརྩིས་གནང་དགོས་རེད་པ། དེ་འདྲའི་གི་གྲངས་ཀ་ལྔ་གི་དག་ཆ་དེ་ལ་ཡ་ལ་ང་ཡིན། ལ་ང་ཟེར་དུས་ཙམ་པ་ལ་ཡ་དེ་ལ་ཡ་ཨ་ནི་མགོ་ཅན་ལ་རེད་པ། སོང་ཙང་ལ་ང་བཏགས་ལྔ་བྱས་བྱས་དག་ཆ་དེ་ལ་ང་བཏགས་ལྔ་ཡིན་ཟེར་དགོས་རེད། དོན་དུ་གོང་གི་ཨ་ནི་ལྔ་གསུམ་འདུག་པ། དང་པོ་ར་ང་བྱས། གཉིས་པ་དེ་ས་ང་། གསུམ་པ་དེ་ལ་ང་རེད་པ། ཕར་ང་ཚོས་ཀློག་དུས་ཙམ་པ་ལ་ཡ་གསུམ་ཀ་ལོག་གི་ཨ་ནི་དག་ཆ་དེ་ལོགས་ཀ་རེད། དེ་ཡིན་ནའི་ཀློག་དུས་སྐབས་སུ་ཨ་ནི་སྒྲ་གདངས་གཅིག་པ་གཅིག་རྐྱང་རེད་འདུག་པ། ཡིན་ནའི་སྒྲ་གདངས་གཅིག་པ་ཡིན་ནའི་ལས་ནི་དེ་ཚོ་གི་ཨ་ནི་དོན་དག་དེ་ཚང་མ་ལོགས་ཀ་རེད་བྱས་བྱས་དེ་རྗེས་ཞུ་ཡིན། ཨ་ནི་དེའི་གཞུག་ལ། རྟག་པར་བཏགས་ནི་ར་ཏ་ལ། གཅན་གཟན་བཏགས་ནི་ས་ཏ་དང་། ཉ་འོད་བཏགས་ནི་ལ་ཏ་ཡིན་ཟེར་བ། རྟག་པར། རྟག་པར་ལབ་ཡ་དེ་ང་ཚོས་ནམ་རྒྱུན་རྟག་པར་ཟེར་ཡ། ང་ཚོ་ཞོགས་ཀས་རྟག་པར་ཟེར་ཡ་བཞེངས་དགོས་རེད་པ། ཨ་ནི་རྟག་པར་རེ་བཞིན་ང་ཚོ་ཁ་ལག་ཟ་དགོས་རེད། རྟག་པར་རེ་བཞིན་ནི་ང་ཚོ་སློབ་གྲྭ་འགྲོ་དགོས་རེད་པ། དེ་འདྲའི་ལ་རྟག་པར་ཟེར་ར། ཨ་ནི་ཁྱེད་རང་གིས་རྟག་པར་གྱི་རྟག་གི་དག་ཆ་དེ་བྲིས་གནང་ཡ་ཡིན་ན། ཨ་ནི་ག་འདྲས་བྲིས་དགོས་རེད་ཞུས་པ་ཡིན་ན། རྟག་པར་བཏགས་ནི་ར་བཏགས་ལ་ཟེར། ར་བཏགས་ཟེར་དུས་ཙམ་པ་ལ་ཡ་ར་ཏ་བཏགས་རྟ་ག་རྟག་རེད་པ། རྟག་པ་གི་དག་ཆ་བྲིས་ཡ་ཡིན་ན་ཨ་ནི་ར་ཏ་བཏགས་རྟ་ག་རྟག་འདུག་སེ་རེད་ཟེར་དགོས་རེད། དེ་འདོད་ནི་ཉི་མ་རྟག་པར་བྱས་བྱས་བྲིས་ཡ་ཡིན་ན་ཨ་ནི་ར་ཏ་བཏགས་རྟ་ག་རྟག་བྱས་བྱས་བྲིས་གནང་ཡ་རེད། ཨ་ནི་ད་ནང་བཞིན་ཨ་ནི་གཅན་གཟན་བཏགས་ནི་ས་ཏ་དང་། གཅན་གཟན། གཅན་གཟན་ཞུས་པ་ཡིན་ན་ད་ནམ་རྒྱུན་ཨ་ནི་ཅིག་ཤིང་ནགས་ནང་ལ་བསྡད་མཁན་གྱི་སེམས་ཅན་གཙོ་བོ་ཨ་ནི་ཤ་རང་ལོངས་སྤྱོད་ཅིག་ཤ་རང་ཟས་ཅིག་བསྡད་མཁན་གྱི་དེ་འདྲའི་གི་སེམས་ཅན་དེ་ལ་ཡ་གཅན་གཟན་ཟེར་དགོས་རེད། ཨ་ནི་གཅན་གཟན་ཤ་རང་ལོངས་སྤྱོད་བསྡད་མཁན་གྱི་སྐབས་དེ་ལ་ཡ་གཅན་གཟན་དེ་ག་རེ་རེད་ཞུས་པ་ཡིན་ན་སྟག་སྟག་ཟེར་དུས་ཙམ་པ་ལ་ཡ་ང་ཚོ་དབྱིན་ཇིའི་སྐད་ཐོག་ནས་ཞུས་པ་ཡིན་ན་ཊའི་གར་ཟེར་གྱི་རེད་པ། འོང་དེ་ཨ་ནི་གཅན་གཟན་བཏགས་ནི་ས་ཏ་དང་། ས་ཏ་དེ་ཨ་ནི་ག་རེ་ས་ཏ་ཟེར་བ་ཡིན་ན་ད་ཁོང་གི་ད་དག་ཆ་དེ་ཟེར་དགོས་རེད། དེ་ཡིན་དུས་ཙམ་པ་ལ་ས་ཏ་ལབ་དུས་ཙམ་པ་ལ་ཡ་ཨ་ནི་གཅན་གཟན་སྟག་གི་དག་ཆ་བྲིས་དུས་ཙམ་པ་ལ་ཨ་ནི་ས་ཏ་བཏགས་རྟ་ག་རྟག་རེད་ཟེར་དགོས་རེད། དོན་དུ་སྟག་གི་དག་ཆ་དེ་ས་ཏ་བཏགས་རྟ་ག་རྟག་དང་། ཉ་འོད་བཏགས་ནི་ལ་ཏ་ཡིན། ཉ་འོད་བཏགས། ཉ་ག་འོ་ཉ་འ་ཉ་ཟེར་གྱི་འདུག་ཉ་ལབ་དུས་ཙམ་པ་ལ་ཨ་ནི་ང་རང་ཚོ་གི་ད་ལྟ་སྐེ་གི་རྒྱབ་ལོགས་གྱུར་བ་མཇིང་པ་གི་རྒྱབ་ལོགས་དེ་ལ་བ་དེ་ལ་ཡ་ཉ་ཟེར་དགོས་རེད། ཉ་འོད་བཏགས་ནི་ལ་བཏགས་ལ། ཉ་བ་གི་བཏགས་ཟེར་བ་མཇིང་པ་གི་བཏགས། ད་དེ་ལ་ཡ་གཙོ་བོ་དེ་ཚིག་གཙོ་བོ་དེ་ག་རེ་ཞུས་པ་ཡིན་ན་ལ་ཏ་བཏགས་རྒ་ལྟག་ཞུ་ཡ་དེ་རེད། ཨ་ནི་ལ་ཏ་བཏགས་རྒ་ལྟག་ཞུས་པ་ཡིན་ན་ཨ་ནི་ང་ཚོ་མཇིང་པ་གི་རྒྱབ་ལོགས་དེ་ལ་ཡ་ཨ་ནི་རུས་ཁོག་ཞིག་འདུག་པ་དེ་ལ་ཡ་ལྟག་ཟེར་དགོས་རེད། དེ་ཡིན་དུས་ཉ་འོད་བཏགས་ཀྱི་བཏགས་བྲིས་གནང་ཡ་ཡིན་ན་ཨ་ནི་ལ་ཏ་བཏགས་རྒ་ལྟག་བྲིས་གནང་ཡ་རེད། འོ་ལགས་སེ། དེ་ཡིན་དུས་ཙམ་པ་ལ་ད་ལྟ་དེ་ལ་ལྟག་ལྟག་ལྟག་བྱས་བྱས་ནི་སྒྲ་གདངས་གཅིག་པ་གསུམ་འདུག་པ། ཡིན་ནའི་ལས་སྒྲ་གདངས་གཅིག་པ་ཡིན་ནའི་དེ་ཚོ་གས་ནི་ག་རེ་དག་ཆ་དེ་ལོགས་ཀ་བྱས། ད་ནང་བཞིན་གས་ནི་དོན་དག་ཡང་མི་གཅིག་པ། དོན་དག་ཡང་ཐ་དད་ལོགས་ཀ་འདུག་རེད། ཨ་ནི་དེའི་གཞུག་གུ་ལ། གཅོད་པའི་གྲི་ནི་ག་གྲི་ལ། སྣོམ་པའི་གྲི་ནི་ད་གྲི་དང་། ཆུ་སོགས་བྲི་བ་བ་བྲི་ཡིན་ཟེར་བ། ད་གཅོད་པའི་གྲི་ལབ་དུས་གཅོད་པ་ལབ་དུས་ཙམ་པ་ལ་མར་བཅད་པ། བཅད་པ་གཏུབ་པ་ཟེར་གྱི་འདུག་ཨ། དཔེར་ན་ཤིང་སྡོང་བཅད་པ་རེད་པ། ཨ་ནི་ དེ་འདྲའི་གི་ནི་གཅོད་པའི་གྲི། བཅད་ཡག་གི་གྲི་ཟེར་བ་རེད། དོན་དུ་གྲི་ལབ་དུས་ཙམ་ལ་ང་ཚོ་ད་ཚེ་གཏུབ་པའི་གི་གྲི་དེ་འདྲའི་ཡོད་རེད་བ། དེ་འདྲའི་གི་གྲི་ནི་གར་གྲི་ལ། གར་གྲི་ལབ་དུས་ཙམ་པ་ལ་སྐབས་དེ་ལ་ཡ་ཨ་ནི་ག་ར་ཏྲ་ཁྲ་ཁྲ་གི་གུ་གྲི་ཡིན་ཟེར་བ་རེད། དོན་དུ་ནི་ཁྱེད་རང་གི་གྲི་གི་དག་ཆ་བྲིས་གནང་ཡ་ཡིན་ན་ཨ་ནི་ག་རེ་བྲིས་དགོས་ལབ་ན་ག་ར་ཏྲ་ཁྲ་གི་གུ་གྲི་ཟེར་བ། ཨ་ནི་གྲི་གི་ང་ཚོ་ད་ག་རེ་གཏུབ་ཆོག་རེད་ལབ་ན་དཔེར་ན་ང་ཚོ་ཚལ་རེད་ད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཤིང་ཏོག་རེད་ད། ཨ་ནི་ད་ག་ནང་བཞིན་ཨ་ནི་ད་སོ་སོ་གི་གཏུབ་ཡ་གི་རིགས་ག་རེ་ཡོད་པ་ཡིན་ན་གཙོ་བོ་དེ་ང་ཚོ་གྲི་གིས་གཏུབ་གནང་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གྲི་གི་དག་ཆ་དེ་ག་ར་ཏྲ་ཁྲ་གི་གུ་གྲི། ཨ་ནི་དེའི་གཞུག་གུ་ལ་སྣོམ་པའི་གྲི་ནི་དར་གྲི་དང་། སྣོམ་ལབ་དུས་ཙམ་པ་ལ་ད་ང་ཚོ་ནམ་རྒྱུན་ནས་ཡ་ཁ་སྐད་ལ་སྣོམ་བྱེད་ཅིག་ལབ་ཀྱི་མ་རེད། ནམ་རྒྱུན་རེད་བ། ང་ཚོ་སྣོམ་སྣོམ་དྲི་མ་སྣོམ་ལབ་ཀྱི་འདུག་བ། དྲི་མ་སྣོམ་ད་འདི་དྲི་མ་ཞིམ་པོ་འདུག་མི་འདུག་དྲི་མ་སྣོམ་ད་ཞུ་གི་རེད་བ། དངོས་གནས་བྱས་ན་ག་རེ་སྣོམ་རེད་འདུག་བ། ས་ན་ད་ན་ར་སྣོམ་མ་སྣོམ་ལབ་དུས་ཙམ་པ་ལ་དྲི་མ་སྣོམ་པ་ཡི་སྣོམ་རེད། སྣོམ་པའི་གྲི་ནི། སྣོམ་ཡག་གི་གྲི་རེད་བ། ཨ་ནི་ང་ཚོ་གྲི་དེ་ག་རེ་གིས་སྣོམ་གི་རེད་ཞུས་པ་ཡིན་ན་ནི་ང་ཚོ་ཤངས་རེད་བ། ཤངས་ཞུས་པ་ཡིན་ན་སྣ་ཁུག་ཟེར་གི་རེད་བ། ཨ་ནི་སྣ་ཁུག་གི་ཡ་ཨ་ནི་ང་ཚོ་གི་གྲི་དེ་སྣོམ་དུས་ཙམ་པ་ལ་ཡ། སྐབས་དེའི་གི་ཨ་ནི་གྲི་དེ་གི་དག་ཆ་དེ་ག་རེ་རེད་ཞུས་པ་ཡིན་ན་དར་གྲི་དང་ཟེར་གི་འདུག་དར་གྲི་ལབ་དུས་ཙམ་པ་ལ་ད་ར་ཏྲ་ཁྲ་གི་གུ་གྲི་རེད། ཨ་ནི་གལ་སྲིད་ཁྱེད་རང་གིས་ཨ་ནི་ཁྱེད་རང་གི་དྲི་མ་ཞིམ་པོ་འདུག་བྱས་བྱས་དེ་འདྲ་ཞུ་ཡ་ཡིན་ན་ཨ་ནི་དེའི་སྐབས་སུ་ཡ་གྲི་དེ་ག་རེ་དག་ཆ་ག་འདྲ་རེད་ཞུས་པ་ཡིན་ན་ཨ་ནི་ད་ར་ཏྲ་ཁྲ་གི་གུ་གྲི་བྱས་བྱས་བྲིས་གནང་དགོས་རེད། འོ་ལགས་སེ། དེའི་གཞུག་གུ་ལ་ཆུ་སོགས་བྲི་བ་བ་གྲི་ཡིན། ཆུ་སོགས་བྲི་བ། སྐབས་དེ་ལ་ཡ་ཆུ་སོགས་ཟེར་གྱི་འདུག་བ། ཆུ་བྲི་བ་ཟེར་བ། དང་པོ་ངས་དེ་འགྲེལ་བཤད་ཞུ་གོ། ཆུ་བྲི་བ་ལབ་ཡ་དེ་རེད་བ། ཆུ་བྲི་བ་ལབ་ན་ཆུ་མར་ཉུང་དུ་ཆགས་པ་ལ་ཡ་ཆུ་བྲི་བ་ཟེར་གྱི་རེད། དཔེར་ན་ང་ཚོ་མཚམས་མཚམས་ལ་ནི་ཚལ་དེ་འདྲས་བཙོས་གནང་དུས་སྐབས་སུ་དང་པོ་ཚལ་དེ་མང་པོ་ཞེ་པོ་ཅིག་རེད་བ། བཙོས་ཚར་བའི་གཞུག་གུ་ལ་འདི་མར་བྲི་འགྲོ་གི་འདུག་བ། བྲི་ལབ་ན་ཉུང་ཉུང་ཆགས་འགྲོ་གི་འདུག་བ། དེ་ལ་ཡ་བྲི་ཟེར་གྱི་རེད། ཨ་ནི་ད་ག་ནང་བཞིན་ཨ་ནི། ད་ལྟ་ཆུ་སོགས་སོགས་ཁུངས་དེ་ནང་ལ་ག་རེ་ཡོད་རེད་ཞུས་པ་ཡིན་ན། དཔེར་ན་ང་ཚོས་ཡི་གེ་བྲིས་པ་རེད་བ། ཡི་གེ་བྲིས། ཡི་གེ་བྲིས་ཀྱི་དག་ཆ་ཡང་། གལ་སྲིད་ཁྱེད་རང་ཡི་གེ་བྲིས་གནང་ཡ་ཡིན་ན་དེའི་སྐབས་སུ་བ་ར་ཏྲ་ཁྲ་ཁྲ་གི་གུ་བྲིས་བྱས་བྱས་བྲིས་གནང་དགོས་རེད། གང་ཡིན་ཟེར་ན་ད་ལྟ་དེ་བ་ར་ཏྲ་ཁྲ་གི་གུ་བྲིས་ཞུ་འདུག་བ། དེའི་དག་ཆ་དེ་ནི་མ་འོངས་པ་རེད། མ་འོངས་པ་གི་དག་ཆ་དེ་ལ་ཡ་བ་ར་ཏྲ་ཁྲ་གི་གུ་བྲིས། ད་ལྟ་བ་ལ་འ་འོག་བ་ར་ཏ་བྲ་གི་གུ་བྲི། ཨ་ནི་འདས་པ་ལ་བ་ར་ཏྲ་ཁྲ་གི་གུ་བྲིས་ཟེར་བྲིས་བྱས་བྱས་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ལ། ད་ལྟ་གི་ང་ཚོ་བ་ར་ཏྲ་ཁྲ་གི་གུ་བྲིས་ལབ་ཡ་དེ། ཨ་ནི་དོན་དག་གཅིག་ཆུ་བྲི་བ་ལ་འགྲོ་གི་རེད། ཆུ་བྲི་བ་ལ་ནི་ཆུ་ཉུང་དུ་འགྲོ་བ་རེད་བ། དེ་ལ་འགྲོ་གི་རེད། གཅིག་ཨ་ནི་ང་ཚོ་ཡི་གེ་མར་བྲིས་གནང་གི་འདུག་བ། དེ་ལ་ཡ་དག་ཆ་དེ་བ་ར་ཏྲ་ཁྲ་གི་གུ་བྲིས་རེད། དོན་དུ་ཨ་ནི། ཆུ་སོགས་བྲི་བ་བ་བྲི་ཡིན། བ་བྲི་ལབ་དུས་ཙམ་པ་ལ་བ་ར་ཏྲ་ཁྲ་གི་གུ་བྲི་ཡིན་ཟེར་དགོས་རེད། ད་དེ་ཡིན་དུས་ཙམ་པ་ལ་ད་དེའི་ནང་ལ་ཡང་ཨ་ནི། སྒྲ་མཐུན་གསུམ་འདུག་བ། དང་པོ་ག་ར་ཏྲ་ཁྲ་གི་གུ་བྲིས། གཉིས་པ་དེ་ད་ར་ཏྲ་ཁྲ་གི་གུ་བྲིས། གསུམ་པ་དེ་བ་ར་ཏྲ་ཁྲ་གི་གུ་བྲིས་བྱས་བྱས་རེད་བ། ཨ་ནི་བྲིས་དང་པོ་དེ་ག་ར་ཏྲ་ཁྲ་གི་གུ་བྲིས་ཡིན་ན་གཏུབ་ཡ་གི་བྲིས་བྱས། ཨ་ནི་ད་ར་ཏྲ་ཁྲ་གི་གུ་བྲིས་ཡིན་ན་ཨ་ནི་འདི་དྲི་མ་གི་བྲིས་བྱས། ཨ་ནི་ཐ་མ་བ་ར་ཏྲ་ཁྲ་གི་གུ་བྲིས་ཡིན་ན་ཨ་ནི་ཡི་གེ་བྲི་བ་དང་ཨ་ནི་ཆུ་བྲི་བ། ཆུ་བྲི་བ་ཞུས་པ་ཡིན་ན་ཆུ་ཉུང་དུ་ཆགས་པ་རེད་བ། དེ་འདྲས་ལ་ཨ་ནི་འཇུག་གི་རེད། དེའི་གཤམ་ལ་ཡ། འབྲུ་རིགས་གྲོ་ནི་ག་གྲོ་ལ། ཟས་ཀྱི་བྲོ་བ་བ་བྲོ་དང་། མེ་དང་ཉི་མ་ད་དྲོ་ཡིན་ཟེར་བ། ད་དེའི་ནང་ལོགས་ལ་འབྲུ་རིགས། ད་འབྲུ་རིགས་ཟེར་དུས་ཙམ་པ་ལ་ཡ་ང་ཚོ་ལོ་ཏོག་གི་ས་བོན་ཞིག་འདུག་བ། ལོ་ཏོག་ཞིང་ཁ་ལ་ཡ་ལོ་ཏོག་འདེབས་ཡ་གི་ས་བོན་ཞིག་རེད་བ། དེའི་རིགས་དེ་ལ་ཚང་མ་ལ་ཡ་འབྲུ་རིགས་བྱས་བྱས་གོ་དགོས་རེད། ཨ་ནི་དཔེར་ན་ང་ཚོ་ནས་དང་སྲན་མ་དང་ཨ་ནི་ད་ག་ནང་བཞིན་གྱི་ཨ་ནི། གྲོ་དང་ནས་ཀྱི་རིགས་ཡོད་རེད་བ། དེ་ཚོ་གང་ག་ལོ་ལ་ཡ་འབྲུ་རིགས་བྱས་བྱས་གོ་གི་རེད། སྐབས་དེ་ལ་ཡ་འབྲུ་རིགས་དེ་འབྲུ་གི་རིགས་མང་པོ་ཡོད་པའི་ནང་ནས་ནི་སྐབས་དེ་ལ་ཡ་ག་རེ་རེད་ལབ་ན། འབྲུ་རིགས་ནང་ལོགས་ནས་འབྲུ་རིགས་གྲོ་ནི་ག་གྲོ་ལ། འབྲུ་གི་རིགས་ནང་ལོགས་ནས་གྲོ་ཡོད་རེད་བ། གྲོ་བ། གྲོ་གི་གྲོ་དེ་དག་ཆ་དེ་ག་རེ་རེད་ཞུས་པ་ཡིན་ན་ག་གྲོ་ལ། ག་གྲོ་ལབ་དུས་ཙམ་པ་ལ་ག་ར་ཏྲ་ཁྲ་ན་རོ་གྲོ་རེད་ཟེར་དགོས་རེད། ལགས་སོ། དེའི་གཞུག་གུ་ལ་ཟས་ཀྱི་བྲོ་བ་བ་བྲོ་དང་། ཟས་ཀྱི་བྲོ་བ་ལབ་དུས་ཙམ་པ་ལ་ཁ་ལག་གི་བྲོ་བ་ཟེར་དགོས་རེད། དཔེར་ན་ཁ་ལག་གི་བྲོ་བ་ཁ་ཤས་ཞིམ་པོ་ཞེ་པོ་བྱས། ཁ་ཤས་ཞིམ་པོ་དེ་འདྲ་ཡོད་མ་རེད་བ། ཨ་ནི་ད་ལྟ་དེ་ལ་ཡ་ཟས་ཀྱི་བྲོ་བ་ལབ་དུས་ཙམ་པ་ཁ་ལག་གི་བྲོ་བ་རེད་བ། བྲོ་བ་མངར་མོ་དང་སྐྱུར་མོ་དང་ཁག་ཏིག་དང་དེ་འདྲ་ཡོད་རེད་བ། དེ་འདྲ་གི་བྲོ་བ་གི་བྲོ་དེ་དག་ཆ་ག་རེ་ཞུས་པ་ཡིན་ན་བ་བྲོ་དང་། བ་བྲོ་ཟེར་དུས་ཙམ་པ་ལ་ཡ་བ་ར་ཏྲ་ཁྲ་ན་རོ་བྲོ་རེད་ཟེར་དགོས་རེད། མེ་དང་ཉི་མ་ད་དྲོ་ཡིན། མེ་དང་ཉི་མ་རེད་བ། མེ་དྲོ་པོ་རེད་བ། མེ་དེ་འདྲས་ང་ཚོ་བཏང་བ་ཡིན་ན་ཨ་ནི་དེ་གིས་ང་ཚོ་ལ་ཚུར་དྲོད་སྦྱིན་གྱི་རེད་བ། དེ་དྲོ་བྱས། ཨ་ནི་ད་ག་ནང་བཞིན་ཉི་མ་དེ་འདྲས་ཉི་མ་གཅིག་དང་ཉི་མ་དེ་འདྲས་སྤྲིན་པ་དེ་འདྲས་ཀྱིས་བསྒྲིབས་མེད་ན་ཨ་ནི་ཉི་མ་ཚ་བོ་ཤར་དུས་ཙམ་པ་ལ་ཡང་ང་ཚོ་ལ་དྲོད་སྦྱིན་གྱི་འདུག་བ། དེ་འདྲས་ཀྱི་ད་ དྲོ་དེ་ལ་ཡ་དག་ཆ་ག་རེ་ཞུས་པ་ཡིན་ན་ད་དྲོ་ཡིན། མེ་དྲོ་བ་དང་དེ་ག་ནང་བཞིན་ཉི་མ་དྲོ་བ་གི་དྲོ་གི་དག་ཆ་དེ་ད་ར་ར་དྲ་ན་རོ་དྲོ་ཡིན་ཟེར་དགོས་རེད། དོན་དུ་དྲོ་གསུམ་འདུག་བ། དྲོ་དང་པོ་དེ་ནི་ང་ཚོ་ད་ལྟ་དྲོ་བྱེད་རེད་བ། ཨ་ནི་དྲོ་གཉིས་པ་དེ་ནི་ཁ་ལག་གི་བྲོ་བ་བྱས། ཨ་ནི་དྲོ་གསུམ་པ་དེ་ད་ར་ར་དྲ་ན་དྲོ་དེ་ཨ་ནི་ཉི་མ་དྲོ་པོ་རེད་བ། ད་ག་ནང་བཞིན་མེ་དྲོ་པོ་འདུག་ཟེར་གྱི་བ། དེ་འདྲ་གི་དྲོ་དེ་རེད། ཨ་ནི་ད་ག་ནང་བཞིན་གཞན་པ་ནི་ད་ར་ར་དྲ་ན་དྲོ་དེ་ནི་དུག་ལོག་དེ་གྱོན་པ་ཡིན་ན་དྲོ་པོ་འདུག་ཟེར་གྱི་རེད་བ། ནམ་རྒྱུན་ང་ཚོ་རེད་བ། ཨ་ནི་ད་ག་ནང་བཞིན་དྲོ་པོ་བྱས་ནས་བསྡད་དགོས་རེད་ཟེར་གྱི་རེད་བ། དགུན་ཁ་ལ་ཡ། སོང་ཙང་དེའི་དྲོ་དེ་བྲིས་གནང་ཡ་ཡིན་ན་ཨ་ནི་ད་ར་ར་དྲ་ན་དྲོ་བྱས་བྱས་བྲིས་དགོས་རེད། ཨ་ནི་དེའི་གཤམ་ལ་ཡ་རི་དྭགས་གླ་བ་ག་ལ་ལ། ཚེགས་ཆུང་གླ་བ་ས་ལ་དང་། རྐང་པའི་གླ་ནི། རྐང་པའི་གླ་ནི་བ་ར་ལ་ཟེར་ར། ད་དེའི་ནང་ནས་དང་པོ་རི་དྭགས། རི་དྭགས་ཟེར་བ་ཡིན་ན་ད་ཁ་སང་ཉིན་ལ་ཡ་ཞུས་ཡིན། ངས་རི་དྭགས་ཟེར་དུས་ཙམ་ལ་འདྲེ་ཅིག་ཤིང་ནགས་དང་རི་སྒང་དང་དེ་འདྲའི་ལ་ཡ་ཨ་ནི་གཙོ་བོ་ཨ་ནི་རྩྭ་གི་རིགས་རེད་བ། དེ་འདྲ་རང་ལོངས་སུ་སྤྱོད་བྱེད་བསྡད་མཁན་རེད་བ། དེ་འདྲ་རང་ཤ་དེ་འདྲ་མ་ཟ་མཁན་གྱི་སེམས་ཅན་ཞིག་རེད་བ། དེ་ལ་ཡ་རི་དྭགས་ཟེར་གྱི་རེད། རི་དྭགས་གླ་བ་ཟེར། གླ་བ་ལབ་ཡ་དེ་ད་ལྟ་སེམས་ཅན་དཔེར་ན་དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ན་འདི་ཡི་ད་ཤ་བ་གི་རིགས་ཅིག་རང་རེད་ད་ར། ཤ་བ་གི་རིགས། སོང་ཙང་དེ་འདྲ་གི་གླ་བ་གི་གླ་གི་དག་ཆ་དེ་ག་ལ་ལ། ག་ལ་ཟེར་དུས་ཙམ་པ་ལ་ཡ་ག་ལ་དང་ལ་རེད་ཟེར་གྱི་རེད། དེ་ཡིན་དུས་ཙམ་པ་ལ་ད་ལྟ་དེ་ལ་ངས་པར་རིས་ཅིག་ཡོད། ཨ་ནི་པར་རིས་དེ་ལ་གཟིགས་དང་། ཨ་ནི་རི་དྭགས་གླ་བ་ལབ་ཡ་དེ་ཨ་ནི་ཤ་བ་གི་རིགས་ཅིག་རེད། ང་ལ་ཟེར་དེ་གཞུག་ལ་ཚེགས་ཆུང་གླ་བ་ས་ལ་དང་། ཚེགས་ཆུང་ལབ་དུས་ཙམ་པ་ལ་དཀའ་ལས་ཆུང་ཆུང་རེད་བ། དཀའ་ལས་ཞེ་དྲག་སྐྱོན་མ་དགོས་པ་བྱས། ཨ་ནི་ཅིག་ལས་སླ་པོའི་ཐོག་ནས་ཅིག་དོན་དག་དེ་འདྲ་སྒྲུབ་པ་ཡིན་ན་ཚེགས་ཆུང་། ཚེགས་ཆུང་རེད་བ། ཚེགས་ཆུང་ལབ་དུས་ཙམ་པ་ལ་དཀའ་ངལ་མེད་པ། ལས་སླ་པོའི་ཐོག་ནས་སྒྲུབ་པ་དེ་འདྲ་ལ་ཡ་གོ་གི་རེད། ཚེགས་ཆུང་གླ་བ། གླ་བ་ལབ་དུས་ཙམ་པ་ལ་ལས་སླ་པོ་ཟེར་གྱི་ཡོད། དཔེར་ན་ཁྱེད་རང་གིས་ལས་ཀ་དེ་བྱས་པ་ཡིན་ན་དེ་ལས་སླ་པོ་ཞེ་པོ་ཅིག་རེད་ཟེར་བ། ཨ་ནི་ཁྱེད་རང་ལ་ཚེགས་ཆུང་ང་ཡོད་རེད་ཟེར། དཀའ་ཚེགས་ཆུང་ང་ཡོད་རེད་ཟེར། དོན་དུ་ཨ་ནི་ཁྱེད་རང་སྐུ་ལས་ཞེ་དྲག་སྐྱོན་དགོས་མ་རེད་ཟེར་གྱི་རེད། དེ་འདྲའི་གི་ཨ་ནི་ཅིག་གླ་བ་དེ་དག་ཆ་དེ་ག་རེ་ཞུས་པ་ཡིན་ན་ས་ལ་དང་། ས་ལ་ཟེར་དུས་ཙམ་པ་ལ་ས་ལ་དང་ལ་རེད་ཟེར་གྱི་རེད། དོན་དུ་ཨ་ནི་ཁྱེད་རང་གི་ཨ་ནི་ལས་སླ་པོ་རེད། ད་ག་ནང་བཞིན་ཨ་ནི་ཁྱེད་རང་གིས་ཕྱག་ལས་དེ་གནང་བ་ཡིན་ན་ལས་སླ་པོ་ཡོད་རེད་ཟེར། ལས་སླ་པོ་གི་དག་ཆ་དེ་བྲིས་གནང་ཡ་ཡིན་ན་ཨ་ནི་ས་ལ་དང་ལ་ཟེར་བྱས་བྲིས་དགོས་རེད། འོ་ལགས་སོ། དེ་གཞུག་ལ་རྐང་པའི་གླ་ནི་བ་ར་ལ། རྐང་པའི་གླ་ལབ་དུས་ཙམ་ང་ཚོ་རྐང་པ་གི་གླ་ལབ་དུས་ཙམ་པ་ལ་བརླ་ཤ་ཟེར་དགོས་རེད། བརླ་ཤ་རེད་བ། ང་ཚོ་རྐང་པ་གི་བརླ་ཤ། བརླ་ཤ་ལ་ཡ་ཨིན་ཇི་ཐོག་ནས་ཞུས་པ་ཡིན་ན་ཐའི་ཟེར་གྱི་འདུག་བ། དེ་རེད། ཨ་ནི་དེ་གི་དག་ཆ་དེ་ལ་ཡ་བ་ར་ལ། བ་ར་ལ་ལབ་དུས་ཙམ་པ་ལ་བ་འོ་ར་ལ་དང་ལ་རེད་ཟེར་དགོས་རེད།